དེ་ཁྱེད་ཚོ་དེ་གླུ་ལེན་མཁན་དེ་འདྲ་རེད་བ། ཚང་མ་ལེན་ཤེས་གི་རེད། ཞོ། ཨོ་ལམ་ལམ་ལམ་བཀག་འགྲོ་འདུག་འདི་ནས་ཡར་ཅིག་འགྲོ་གི་འདུག་འདི་ནས་ཡར་ཅིག་འགྲོ་ཨ། ང་ཚོ་འདི་ན་ཡ། འདི་ན་ཡིན། འདི་ན་འདི་ན། ཨོ་ལེ་འདི་ན་ཚུར་ཕེབས་རྒྱུ། འདི་ན་དྲག་གི་རེད། ཡ། ཐད་གཏོང་འདི་དང་པོ་ཇུས་འགོད་རེད་ལས་རོགས་གྱིས། ཕ་ཡུལ་ག་ནས་རེད། ཕ་ཡུལ་ཨ་མདོ་རྔ་བ་རེད། ཨོ་རྔ་བ། རྔ་བ་རྫོང་ནས་རེད་བ། ལགས་སོ་ལགས་སོ། ཡ། ཁོང་ཆོས་དབྱིངས་ཡོད་རེད་བ། གང་ཡ། འདར་དབྱངས་ཡོད་རེད་ལེ། འདར་དབྱངས་རེད། ཡོད་ནི་ན་སྒང་ལ་བཞག་གི། འདི་ས་གནས་དེ་ག་ནས་རེད་ཟེར། ས་གནས་དེ་ང་ཚོ་ལྷ་སའི་མཚན་མོ་གྲོང་གཡུ་ཐོག་ལམ་ལ་ཡོད་རེད། ཁྱེད་རྣམ་པ་ཚོ་ཁོམ་པ་དང་དུས་ཚོད་ཡོད་ན་གཡུ་ཐོག་ལམ་ལ་ཕེབས་ཤོག་དང་ཏག་ཏག་ཡིན། ཡ། ཨ་ནི་ཁོང་གི་གཞས་ཐད་ཀར་ཡིན་རོ། གླུ་ལེན་དགོས་ནི་རེད། ཨོ་གླུ་ལེན་དགོས། གླུ་ལེན་དགོས་ར། ད་གླུ་སྐད་སྙན་པོ་འདུག་བ། ཁོང་ལ་སྐད་100%སྙན་པོ་འདུག་ཁྱེད་སྐྱོན་མ་རེད། ལྷུག་ལྷུག་ཅིག་བླངས་ཤོག་ཡ། གཅིག་གཉིས་གསུམ། རོགས་པ་ཀུན་ཚ་ཕེབས་དགོས། རོགས་པ་གཉིས། ཆ་ཆ་ལེ་ཡིན་ཟེར། རོགས་པ་ད་རོགས་པ། གཞན་པ་ལ་དྲི་བ་དྲིས་ན་ཆོག་ག། ལགས་སོ་ལགས་སོ། དང་པོ་གླུ་ཅིག་བླངས་ན་རོ། གླུ་ལེན་ཤེས། གླུ་ལེན་རོ་ནམ་རྒྱུན། ཡང་ནམ་རྒྱུན་གླུ་ལེན་ནི་ད་ཡང་སྐད་ཡག་པ་ཡོད་མ་རེད། སྐད་ཡག་པ་ཡོད་མ་རེད། དངོས་གནས། ཅི་སྐྱོན་མ་རེད། རྩེད་མོ་ལ་གན་ཡ། གླུ་ཅིག་ཐད་ཀར་ཡིན། ཆེ་དང་། ཐད་ཀར་ཡིན། ཐད་ཀར་ཐད་ཀར། ཅི་ཆེ་ཆེ་བ་ཡོད་མ། ཐད་ཀར་ཡིན། སེམས་ལྷུག་ལྷུག་ལ་བབས་ནས་ཁོང་འདི་ཚང་མ་གི་ཇུས་འགོད་ཡག་པོ་བྱས་ལས་ཁོང་ལ་དགའ་བསུ་ཡག་པོ་བྱས། སེམས་ཤུགས་ཅིག་སྤྲད་རོགས་བྱ། ཁོང་ཡང་འདི་ན་གླུ་ལེན་ཡོང་དུས་ཡང་ཅིག་སྒུག་རོགས་ཨ། ཨོ་ལེ། ཚང་མས་ཇུས་འགོད་དེ་ཡག་པོ་སླེབས་བྱས། ཨོ་ལེ། ཡ། བྱམས་དང་ཅན། བྱམས་དང་ཅན་གྱི། བརྩེ་བ་འདི་རྡོ་རྗེའི་ཕ་ལམ་དུང་བ་ཕྱིར་མར་ཆུང་། དར་རྒྱུན་འབྱོར་ཆུ་ཚང་བའི་གསེར་སྲང་སྟོང་གི་མི་ལུས། རྩེད་མོ་ལ་རྒན་འདི་ནི་ཁོང་རྣམ་པ་ཚོ་ཚང་མ་དེ་འདྲ་ལབ་ད། ཐད་གཏོང་ནང་ལ་ཡར་མ་བལྟས་རོགས། སེམས་སེམས་མ་གནང་ན་འདི་ནི་བརྩི་བཀུར་མ་བྱས་པ་རེད་ཟེར་ནས་ཁོང་ཚོ་དེ་འདྲ་ལབ་ཡོང་ད། འདི་ན་ཡར་ལབ་རོགས། འདི་ནི་ལས་སླ་པོ་སྒང་ནས་ཡིན་རོགས། ང་ཚོ་འདི་ན་སེམས་སེམས་གནང་མཁན་མི་སྣ་ཁྱད་པར་བ་མང་པོ་ཅིག་སེམས་སེམས་གནང་དུ་ཡོད་རོགས། ཐད་གཏོང་ནང་ལོགས། དེ་ཡིན་དུས་ང་ཚོ་རྒན་ཁོང་རྣམ་པ་ལ་བརྩི་བཀུར་གྱི་རྣམ་པ་ཅིག་བྱས་ན་ཡང་དངོས་གནས་ཡག་པོ་ཡོད་རེད་བ། འོ་ལེ། ཨ་ནི་སེམས་ལྷུག་ལྷུག་ཅིག་བཏང་ཤོག་རེད་བ། ག་འདྲ་བཏང་གི་ཡོད་ན་སྐད་སྙན་པོ་འདུག་བ། སྐད་སྙན་པོ་ཡོད་ཚ་དེ་དེ་སེམས་དེ་འཁྱོག་སོང་ན་སྐད་ནང་བཞིན་འགྲོ་ཐུབ་གི་མ་རེད་ད། དངོས་གནས་ལྷུག་ལྷུག་ལྷུག་ལ་བབས་ནས་ཡིན་ད། ཡ། གཅིག་གཉིས་གསུམ། ག་རེ་བཏང་ན་ཆོག་ད་ལྟ་དེ་བཏང་ན་ཆོག་མ་ཡིན་པ་གཞན་པའི་བཏང་ན་ཆོག་བྲོ་གཏོང་ན་ཆོག་བྲོ་ཨེ། ཡ། བྲོ་ཨེ། ཡ། གཅིག་གི་གཞས་དང་གཅིག་གི་བྲོ་གཏོང་། ཡ། འདི་ན་ཕེབས་དགོས། རོགས་པ་དེ་གོང་ག་རེ་ད་ཅི་རོགས་པ་དེ། འདི་ང་རེད། ཨོ་དེ་འདི་ན་ཅི་རེད། སྟབས་བདེ་པོ་ཡོད་མ་རེད་ལེ། རེད། སྟབས་བདེ་པོ་ཡོད་རེད། སྟབས་བདེ་པོ་ཡོད་མ་རེད། ཡོད་རེད་ཟེར། སྟབས་བདེ་པོ་ཡོད་རེད་ཟེར་ཡ། མེད་ཟེར་ཡ། ད་ཅི་ཅུང་ཨ། གླུ་ལེན་མཁན་འདི་ན་ཕེབས་དགོས་ད་གལ་ཡོད་མ་རེད་ད། གླུ། འདི་ངའི་བྲོ་གཏོང་ནི་རེད་མ། ལགས་སོ་ལགས་སོ། ཨོ་ཡེ། གནད་འགག་མི་འདུག་ཨོ་ཡ། ཁོང་གི་ཞབས་བྲོ་རྒྱབ་ཡིན་ན་ཆ་རེད་འདུག་ཨོ་ལེ། ཁོང་འདི་ནི་ཡང་ཐད་གཏོང་ནང་ལོགས་ལ་ཡང་མ་གཟིགས་དེ་འདྲ་བྱས། ཡང་མི་མང་པོ་དེ་ཡི་གེ་འདྲ་མི་འདྲ་རྒྱབ་ཡིན་ན་ཡག་པོ་ཡོད་མ་རེད་ལེ། ཡང་ཁོང་ཏོག་ཙམ་འགན་ཁུར་དགོས། ཁོང་གཤིས་ཀ་འདི་འདྲ་ཡག་པོ་རེད་བ། འདི་འདྲ་མི་གཤིས་དེ་ཡག་པོ་ཡོད་ཚར་དུས་དེ་ནས་དེ་ཏོག་ཙམ་མ་འགྲིག་ས་ངས་འདི་འདྲ་ཡང་མ་ལབ་ན་ཁོང་རྣམ་པ་ཚོ་ཡི་གེ་རྒྱག་ཡོང་ན་ཡང་ཡོང་གི་མ་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚོས་དང་པོ་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཡག་པོ་ཅིག་སླེབས་རོགས་བྱ། ཁྱིམ་མི་དང་པོ་གཉིས་པ་གསུམ་པ་དོ་ཁུར་ཅིག་སླེབས་ནས་ཇུས་འགོད་ཡག་པོ་ཅིག་བཟོས་ཤོག་གྲ་སྒྲིག་བྱས་ནས་ག་ལེ་ག་ལེ་ཡིན་རོགས། ཡ། དང་པོ་གཞས་སྙན་པོ་ཅིག་བཏང་། ལྷུག་ལྷུག་ལྷུག་ལ་བབས་ནས། འུ་ཚོ་ཕ་བའི་མི་རེད། ཕ་བའི་མགོ་ན་ནམ་མཁའ་སྔོན་མོ། ནམ་མཁའི་ཁ་ན་སྤྲིན་པ་ཐོར་ཐོར་འཛིང་འདུག་ཐོར་ཐོར་འདི་འདི་སེམས་པའི་རང་དབང་མ་རེད། མི་ཡང་དམ་པོ་ཚར་པོ་རེད་བཞག་ཚར་པོ་རེད་བཞག་ཡ། ད་ཐེངས་ཟིན། ཨོ་ལགས་སོ། སྐད་སྙན་པོ་འདུག་སྐད་སྦུག་དེ་ཡར་གཏོགས་ཚར་དུས་དེ་ནས་ཡང་གོ་མ་ཁོང་སྐད་དངོས་གནས་དཔེ་སྙན་པོ་འདུག་ད་ཚང་མས་དོ་ཁུར་ཅིག་སླེབས་ད་གནད་འགག་མི་འདུག་དོ་ཁུར་སླེབས་ས་ནོར་མི་འདུག་སྐད་སྙན་པོ་འདུག་ཨོ་ཡ་ཨ་ནི། ཞབས་བྲོ་བརྒྱབ་ན་ཆོག་མ་བརྒྱབ་ན་ཡང་ང་ཆོག་གི་ཆོག་གི། ཞབས་བྲོ་མ་ན་མི་ཆོག་ལགས་སོ་ལགས་སོ། ཞབས་བྲོ་ག་རེ་རྒྱག་ཡིན། ཞབས་བྲོ་མ་གཏོང་ན་ཆོག་ཨོ་ལགས་སོ། རེད་རེད་རེད། ཡ་རྗེས་མ་མཇལ་ཆ། འཁོར་དེ་100%་སླེབས་ཤོག་ཨ། གཅིག་གཉིས་གསུམ་ལ་གྲ་སྒྲིག་ཚར་སོང་། གནམ་སྔོན་པོ་ཁ་དོག་དྭངས་ཤིང་ཐ་སྐར་ཞིག་གི་འབྱོར་ཏེ། རྟ་ནོར་ལུག་སྤང་རྩྭར་འདྲེས་ས་ང་མཁའ་འགྲོ་སྡོད་སའི་ཕ་ཡུལ། མཚོ་སྔོན་པོ་ཡུལ་ཡུལ་མི་འདྲ། སྤང་ལྗོངས་མེ་ཏོག་སྤྲིན་འདྲ། རྟ་ཤ་རི་གླུ་དབྱངས་ལེན་ས་བུ་ཚ་སྐྱིད་པོ་བུ་ངའི་ཕ་ཡུལ། སོ་ཐང་དཀར་རྒོད་པོའི་ཆ་འདི་ནམ་བུ་ཆུ་དུས་ནམ་རེད། ཨ་ཤོ་རྩ་དགུང་ལ་བརྐྱངས་ནས་ནམ་མཁའི་དབྱིངས་ལ་ནི་འཕུར་འགྲོ། གནམ་སྔོན་པོ་ཁ་མདོག་དྭངས་ཤིང་བྱ་ཐང་དཀར་གཤོག་རྩལ་ངོམ་ས་རྟ་ནོར་ལུག་སྤང་རྩྭ་འདྲེས་ས་རེད། ཐང་དཀར་རྒོད་པོའི་ཆ་འདི་ནམ་བུ་ཆུ་དུས་ནམ་རེད། བློ་སེམས་ཉི་མར་བརྟེན་ནས་ནམ་མཁའི་དབྱིངས་ལ་འཕུར་འགྲོ། ནམ་མཁའི་དབྱིངས་ལ་འཕུར་འགྲོ། ཐུགས་རྗེ་ཆེ། ད་གཞས་དེ་རྒྱུན་རིང་མ་བཏང་ཚེ་ཚིག་ཁ་ཏོག་ཙམ་བརྗེད་སོང་འདུག་དཔེ་མི་སྲིད་སྙན་པོ་འདུག་ཟེར་ལ། དངོས་གནས། དེ་ཡང་བསྐྱར་བཟོས་ན་འགྲིག་གི་རེད་བ། འགྲིག་གི་རེད། འགྲིག་གི་རེད། དོ་ཁུར་དེ་ཡིན་གཅིག་མིན་གཅིག་སླེབས་རོགས་བྱེད་ཨ། ཁྱེད་རྣམ་པ་ཚོ་ཏོག་ཙམ་ཨོ་ལེ། ཡང་ད་ལྟ་ཏོག་ཙམ་གཞས་ག་ཚོད་བཏང་དགོས་བྱུང་ན་བཏང་རྐྱང་ཡིན། དོ་ཁུར་ཏོག་ཙམ་ཅིག་གནང་རོགས། ཐུགས་རྗེ་ཆེ། ལགས་སོ་ལགས་སོ། གནད་འགག་མེད་ལ། དོ་ཁུར་ད་ལྟ་ག་ཚོད་ཡོད། ད་ལྟ་མང་པོ་ཟིག་མེད། མང་པོ་མེད་ན་ག་ཚོད་ཡོད། ག་ཚོད་ཡིན་ན་ད་ཁ། ཁོང་དོ་ཁུར་ངས་ཅིག་ལྟ། ཡ། མང་པོ་ཞུ་འདུག་ད། འདི་འགྲོ་ལུགས་འདི་ལེན་ཤེས། ཁོང་ནི་ད་ལྟ་ཞི་མི་2000་འདུག་བ། 3000་ལ་ཡར་རྒྱབ་རྒྱུ་ན་གནད་འགག་ཡོད་ས་མ་རེད་བ། ཚང་མ་ཁྱེད་ཡི་གཞས་དེ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་བ། ཁོང་རྣམ་པ་ཚོ་ངའི་དོ་ཁུར་ལས་དགོས་ཟེར་ཡོང་རོགས་བ། ཏག་ཏག་ཡིན་རོགས་བ། ཨོ་ཡ། གྲ་སྒྲིག་ཚར་སོང་ལ། ཚར་སོང་ལ། ཨོ་ཡ། ཚར་སོང་ཨེ། ཨ་ནི་ཐད་ཀར་ཡིན་རོགས་བ། རེད་རེད། འགྲོ་ལུགས་ལེན་ཤེས་ཀྱི་རེད་བ། འགྲོ་ལུགས་ཡག་པོ་དེ་འདྲ་ལེན་ཤེས་ཀྱི་རེད། ཡག་པོ་ད་ང་ཚོ་ངོས་ནས་ཡག་པོ་རེད་བ། འགྲོ་ལ། ད་ཁོང་བཏང་བཏང་ཤེས་ཀྱི་ཡོད་ས་རེད་བ། ཏོག་ཙམ་ཅིག་མི་ཤེས་ད། ཏོག་ཙམ་རེད་བ། ཡ་ཐད་ཀར་ཡིན། ཚིག་དེ་ཙམ་བྱས་ན་སྐྱོན་མི་འདུག་རེད་ཡ། གཅིག་གཉིས་གསུམ། བསམ་བློ་ཞིག་བཏང་ཨ། ག་འདྲ་ཞིག་བཏང་། ཡང་ན་ནང་ཆོས་ཀྱི་དམངས་གཞས་ཡོད་རེད་བ། དེ་འདྲ་བཏང་ན་འགྲིག་གི་རེད། དམངས་གཞས་ཞིག་བཏང་ན། ལགས་སོ་ལགས་སོ། ཡ། ཁྱེད་རྣམ་པ་ཚོ་བརྒྱུད་སྐུར་ཅིག་དང་ཨ་ནི་འདི་སྙིང་དམར་ཅིག་དོ་ཁུར་ཅིག་སླེབས་རོགས་བྱ། ཁྱེད་རྣམ་པ་ཚང་མ་གི་དང་པོ་ཁོང་ལ་དགའ་བསུ་ཅིག་ཞུ་རོགས་བྱེད། འདི་འདྲ་ཅིག་དགའ་བསུ། ཨོ་ལེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ། ཨ་ནི་ཐད་ཀར་ཡིན་རོགས། གཅིག་གཉིས་གསུམ། སོ་ལ་མོ་མ་ཐོན་གི་གོང་ལ་ལ་ཚེ་སྲོག་ང་ལ་མ་བརྗེད། སོ་ཆུ་མོ་མ་ཐོན་གི་གོང་ལ་ཆུང་བུ་ང་ལ་མ་བརྗེད། སོ་ལ་མོ་རྒྱ་གི་ལ་ཉི་མོ་ལ་ཚེ་སྲོག་ཅི་ལ་མ་བརྗེད། སོ་ཆུ་མོ་དུང་གི་ལ་ཉི་མོ་ཆུང་བུ་ཅི་ལ་མ་བརྗེད། ཨོ་དེ་འདྲ་ཟེར། སྐད་སྙན་པོ་འདུག་བ་ཁོང་ལ། ཡ། ད་རྗེས་མ་རྗེས་མ་མཇུག་མཐར་གླུ་དབྱངས་གསུམ་ཟེར་ཡ་གཅིག་ལེན་རོགས། མཇུག་མཐར་གླུ་དབྱངས་གཅིག་ལེན་མ་རེད་ལེ། རེད་རེད་རེད། ཨོ་ཡ། ག་འདྲ་ལེན། གླུ་ཡག་ཤོས་དེ་ཁྱོད་རང་ངོས་ནས་ཡག་ཤོས་དེ་ག་རེ་ཡིན་ལེ། ད་ཡག་ཤོས་ཟེར་ན་ད་ང་རང་གི་ནམ་རྒྱུན་ཏོག་ཙམ་ཤི་ཚིག་ག་འདྲ་མ་སོང་། ཏོག་ཙམ་གང་ཚོགས་རེད་ད། ཡང་དག་ལས་སུ་ད་དེ་ལེན་དང་། རེད་རེད་རེད། ཨོ་ཡ། དགའ་བསུ་ཡིན་དོ། ཨོ་ཡ། གཅིག་གཉིས་གསུམ། ཤར་དུ་ཤར་ནས་ཕེབས་པའི་ཤར་གྱི་ཁྲི་གདུགས་ཉི་མ། ཤར་ནས་ནུབ་ལ་མ་ཕེབས། དགུང་གི་ རོ། འཛམ་གླིང་མུན་པ་སེལ་མཁན། ཁྱེད་ལས་ལྷག་པ་མི་འདུག་ཧོ། ཁྱེད་ལས་ལྷག་པ་མི་འདུག་ཤར་དུ་ཤར་ནས་ཕེབས་པའི་ཤར་གྱི་སྟོང་གསལ་ཟླ་བ། ཤར་ནས་ནུབ་ལ་མ་ཕེབས། དགུང་གི་ཁྱེད་ལ་བཞུགས་རོགས། འཛམ་གླིང་ས་ཆེན་འཛིན་མཁན། ཁྱེད་ལས་ལྷག་པ་མི་འདུག་ཧོ། ཁྱེད་ལས་ལྷག་པ་མི་འདུག་ཁྱེད་ལས་ལྷག་པ་མི་འདུག་ཡ། ཐུགས་རྗེ་ཆེ། བཀའ་དྲིན་ཆེ། སྐད་དངོས་གནས་དྲང་གནས་དཔེ་མི་སྲིད་པ་སྙན་པོ་འདུག་ཟེར་ལ། འདི་ཁྱེད་ཁ་པར་རེད་ཤག་ཁོང་དོ་ཁུར་ལས་མི་ཉན་ཡོང་ན་ཚང་མས་དོ་ཁུར་བྱེད་ལ། འདི་ཆ་རེད་ལ། ཨ་ནི་རྗེས་མ་མཇལ་ཡོང་། དགའ་ཆབ་མདོ་གི་ཕ་ཡུལ་ནས་མང་པོ་ཅིག་སླེབས་འདུག་བ། ཁོང་རྣམ་པ་ཚོ་གི་དོ་དགོང་སྐད་ཡག་པོ་ཅིག་གསུང་སྐད་ཅིག་གནང་རོགས་ཟེར། ཁྱེད་ལས་ཀ་ག་རེ་བྱེད་མཁན་རེད། ལས་ཀ་མེད། ལས་ཀ་མེད། ཨོ་ཡ། ལས་ཀ་མེད་ན་འཚོ་བ་ག་འདྲ་ཅིག་རོལ་གི་ཡོད་ཅེས་གསུངས་གནང་དང་། གལ་ཡོད་མ། སེམས་ལྷོད་ལྷོད་ཡིན། འདི་ན་ཕར་བལྟས་ཀྱི་གལ་ཡོད་མ། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད། ཐད་གཏོང་ན་དོན་ཚར་རོ་བ། གནད་འགག་སྣེ་གཅིག་ཡོད་མ། ངོ་ཚ་ཡ་ཡོད་མ་རེད། འདི་ན་ག་རེ་རེད་ཟེར་ན་ང་ཚོ་གི་འདི་སྤྱི་སྟེགས་འདྲ་བོ་ཆགས་ཚར་རོ་བ། དེ་ཡིན་དུས་ཚང་མས་གསན་གཟིགས་གནང་བསྡད་དུས། ཨ་ནི་གསན་གཟིགས་གནང་མཁན་ཚང་མ་དེ་མི་ཡག་ག་ཅིག་བཟང་བ་རྐྱང་རྐྱང་རེད་བ། གང་བྱུང་མང་བྱུང་སྐྱོན་བརྗོད་ཟེར་ཡ་འདྲ་མི་ལ་སྐྱོན་བརྗོད་ཟེར་ལས་སླ་པོ་ཡོད་རེད་བ། དེ་འདྲའི་ལས་སླ་པོ་མ་རེད་བ། ཕར་ཡི་གེ་རྒྱག་ཡོང་དུས་ལས་སླ་པོ་ཡོད་རེད། རེད་དེ་ཡང་དྲང་མོ་བཤད་ན་ཁོ་དོན་དག་དེ་ལས་སླ་པོ་མ་རེད་བ། དེ་ཡིན་དུས་གང་བྱུང་མང་བྱུང་བྱེད་གི་མ་རེད། ང་ཚོ་ཐད་གཏོང་ནང་ལོགས་ནས། ཚང་མ་གཤིས་ཀ་ཡག་ཤོས། རིག་གནས་ཡག་ཤོས། ཀུན་སྤྱོད་ཡག་ཤོས་དེ་འདྲ་གི་མི་སྣ་རྐྱང་རྐྱང་འཛོམས་ཡོང་དུས་ཙམ་པ་ལ་ནི་ཁོང་གི་གསུང་སྐད་ཡག་པོ་ཅིག་གནང་ཤོག་ད་གལ་ཡོད་མ། སྟབས་བདེ་པོ་མེད་ན་གལ་ཡོད་མ། ཡང་སྐད་གྲགས་ཅན་ཁ་ཤས་ཅིག་སྟབས་དོན་ག་ཡོད་མ་རེད་ལེ། དེ་ཅི་སྐྱོན་མ་རེད། སྐད་གྲགས་ཡོད་ཚ་དེ་ད་ཡང་དོན་དགོས་ན་ཁག་པོ་རེད་བ། འདི་ན་ཡང་སྐད་ཆ་བཤད་ཡོང་དུས་ཡང་ཏོག་ཙམ་དེ་ཡོང་འགྲོ་རེད་ལེ། ཁྱེད་ལས་ཀ་གལ་མེད་ན་འཚོ་བ་ག་འདྲ་ལ་བརྟེན་ནས་རོལ་གི་ཡོད། ཅེས་གསུངས་གནང་དང་གལ་ཡོད་མ། ཕྱི་ལོགས་ལ། གླ་རྒྱག་གླ་རྒྱག་ཨེ། གླ་རྒྱག་ནི་ལས་ཀ་རེད་བ། ལས་ཀ་ག་འདྲ་རྒྱག་ཡོད། མགྲོན་ཁང་། ཨོ་མགྲོན་ཁང་ནང་། ཨོ་ལགས་སོ་ལགས་སོ། ད་ཁོང་གི་ཕྱག་ལས་དེ་དཔེ་མི་སྲིད་ཡག་པོ་རེད། ཨོ་ཡ། ད་མུ་མཐུད་ནས་ཤུགས་རྒྱག་ཡག་པོ་ཡོང་གི་རེད་བ། ཨ་ནི་ཁྱེད་སློབ་གྲྭ་འགྲོ་མྱོང་ཡོད། ག་ཚོད་འགྲོ་མྱོང་ཡོད། མཐོ་འབྲིང་། མཐོ་འབྲིང་། ལགས་སོ་ལགས་སོ། ཡ། ཐད་གཏོང་ནང་ཁོང་ངོ་ཤེས་མཁན་མང་པོ་ཡོད་ས་རེད་བ། ཁོང་དེ་མཐོ་འབྲིང་ལ་འདོན་འདུག་ཡོད་རེད་བ་ཟེར་མཁན་འདྲ་མང་པོ་འདུག་བ། ཨོ་ལེ། ཁོང་རྣམ་པ་ཕལ་ཆེར་ངོ་ཤེས་མཁན་རྐྱང་རྐྱང་རེད་ཤག་གྲངས་འགའ་གི་མི་འདུག་བ། གྲངས་འགའ་གི་མི་འདུག་ན་འགའ་གི་མི་འདུག་ཟེར་ཡི་གེ་ཅིག་རྒྱག་རོགས་གནང་། ཁྱེད་ཀྱི་གྲངས་འགའ་གི་འདུག་ཟེར། ཨ་ནི། དགའ་ཕྱོགས་ག་རེ་ཡོད། ཞབས་བྲོ་འཁྲབ་རྒྱུ། ཞབས་བྲོ་འཁྲབ་རྒྱུ། གཞས་བཏང་ཡ་ལ། བཏང་ཤེས་མེད། ཨོ་ལགས་སོ་ལགས་སོ། སྤྱིར་བཏང་ཞབས་བྲོ་ཡག་པོ་འཁྲབ་གི་ཡོད་ཟེར། དེ་རིང་ཁོང་གིས་ཏོག་ཙམ་ཟུར་ཙམ་བྱས་ཁྱེད་རྣམ་པ་ཚོ་ལ་འཁྲབ་རེད་མ་གཏོགས་ཡང་ཆེན་པོ་དེ་འདྲ་འཁྲབ་ཡོད་ན་ཁོང་ཡག་པོ་ཡོང་གི་མ་རེད་ལེ། ཡག་པོ་ཡོང་གི་མ་རེད་ཟེར་ན་དེ་འདྲ་ལབ་ཡ་ཡོད་མ། ཡང་སྐད་གྲགས་ཅན་རེད། དེ་ཡིན་དུས་མང་པོ་བྱས་དེ་ན་མཉམ་ཞུགས་ཞུས་དགོས་ན་ཡང་དེ་རེད་བ། དེ་རིང་དུས་ཚོད་མང་པོ་ཡོད་མ། ཁོང་ལས་ཀ་ཡོད་ཀྱི་རེད་བ། ཞབས་བྲོ་ཉུང་ཉུང་ཅིག་དེ་འདྲ་ཅིག་འཁྲབ་ན་འགྲིག་གི་རེད་བ། དངོས་གནས། ཡ་ཡ་ཡ། དེ་ཡོང་ས་མ་རེད་ཟེར། ད་ལྟ་ཁོང་གྲ་སྒྲིག་འདྲ་སྣེ་ཅིག་བཟོས་མེད་དེ་ཁག་ཡོད་ཀྱི་མ་རེད་བ། དེ་ང་ཚོ་ཚང་མ་གིས་དང་ལེན་བྱེད་ཐུབ་ཀྱི་འདུག་ཨ་ནི་ཁོང་ལ་འདི་ནི་ལས་སླ་པོ་སྒང་ནས་དྲི་བ་བཀོད་ན་འགྲིག་གི་རེད་བ། ཨོ་གཤིས་ཀ་དངོས་གནས་ཡག་པོ་འདུག་ཁོང་ལ་མཐེ་མོ་ཅིག་གནང་རོགས་གྱིས་ཚང་མ་གིས། དངོས་གནས་དཔེ་མི་སྲིད་པ། ཁོང་ཆུ་ཡིན་ནང་ལོགས་ལ་ཡར་བཞག་དགོས་ཟེར། ཨོ་བཞག་མི་དགོས་ཟེར། ཁོང་དེ་འདྲ་མ་ཟ་སྐད་གྲགས་ཡོད་རྒྱུ་དེ་འདི་ན་ཡར་བཞག་མར་བཞག་དེ་འདྲ་བྱས་ན་རྙོག་དྲ་ཆེ་ཆེ་རེད་བ། ཨོ་ལེ། མཐའ་མ་ག་འདྲ་ཡོང་ཧ་གོ་གི་མ་རེད་ལེ། བོད་ཡིག་ཡག་པོ་སློབ་མྱོང་ཡོད་རེད་བ། ཨོ་ཡག་པོ་སློབ་མྱོང་ཡོད་ཟེར། ད་ཁོང་དེ་དངོས་གནས་དཔེ་ཡག་པོ་རེད་ཤག་ཡ་ཨ་ནི་ལས་སླ་པོ་ཅིག་འདྲི་ཨ། རྗེ་ཡབ་སྲས་གསུམ་ག་རེ་གསུམ་རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པ། ཁོང་གི་སྲས། མཁས་གྲུབ་དགེ་ལེགས་དཔལ་བཟང་། མཁས་གྲུབ་བས། མཁས་གྲུབ། མཁས་གྲུབ། ཨོ་དགེ་ལེགས་དཔལ་བཟང་རེད་བ། ཨོ་ཡ། རྒྱལ་ཚབ། རྒྱལ་ཚབ་དར་མ་རིན་ཆེན། རྒྱལ་ཚབ་དར་མ་རིན་ཆེན། ཡ་ཨ་ནི་ཁོང་ལ་ལས་སླ་པོ་སྒང་ནས་ཅིག་འདྲི་ཨ། སྡོམ་པ་གསུམ་ག་རེ་གསུམ་རེད། སྡོམ་པ་གསུམ་རེད། ཧ་གོ་མ། ཨོ་ཡ། ད་དེ་སྡོམ་པ་གསུམ་དེ་ཡང་ཅིག་ནང་ཆོས་སྦྱངས་དེ་ནི་མ་གཏོགས་ཁོང་ཡང་ནམ་རྒྱུན་རྒྱུས་ལོན་མང་པོ་མ་བྱས་ཏེ་ཧ་གོ་ཁ་ཡོད་མ་རེད། དེ་ང་ཚོ་ཡང་དང་ལེན་བྱེད་ཐུབ་ཀྱི་འདུག་100%། སོ་ཐར་གྱི་སྡོམ་པ་ཟེར། བྱང་སེམས་ཀྱི་སྡོམ་པ། སྔགས་ཀྱི་སྡོམ་པ། དེ་གསུམ་རེད་འདུག་ཨ། ཡ་ཆོས་རྒྱལ་མེས་དབོན་རྣམ་གསུམ་ཅེས་གསུངས་གནང་དང་། ཁྲི་སྲོང་ལྡེ་བཙན། སྲོང་བཙན་སྒམ་པོ། ཨོ་ཡ། གཅིག་ང་མ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་རེད། ཨོ། ད་ལྟ་དེ་གཉིས། ཁྲི་སྲོང་ལྡེ་བཙན། སྲོང་བཙན་སྒམ་པོ། མངའ་བདག་མངའ་བདག་ཁྲི་རལ་པ་ཅན། ཨོ། ཁོང་དེ་འདྲའི་ཏོག་ཙམ་ལབ་ཚར་དེ་ཤེས་ཡོང་དང་100%ཐམ་པ་ཁོང་ཁོ་ནང་ཉར་བཞག་སེམས་ནང་ལ་དེ་རིག་གནས་ཚང་མ་དེ་ཉར་བསྡད་བཞག་རེད་དེ་ཁོང་གིས་ག་རེ་རེད་ཟེར་ན་ད་ཅི། དེ་ན་ཕ་ཁ་ཐུག་ཁ་ཐུག་ལབ་རྒྱུ་ན་ཡང་ཁོང་དེ་རིག་གནས་ཡོད་རེད་དེ་ཡང་དེ་ན་ལབ་རྒྱུ་ན་དེ་རྒྱུ་མཚན་ཏོག་ཙམ་དགོས་རེད་བ། ཨོ་ལེ། ཡ་དེ་ཁོང་རིག་གནས་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ད་དུང་མུ་མཐུད་ནས་དྲི་བ་འདྲི་ཟིན་གི་ཚང་མ་གིས་ཨང་ཀི་6པ་ཅིག་རྒྱབ་ཤོག་ཁོང་ལ་གཤིས་ཀ་ཡག་པོ་ཡ་100%ཚང་མ་མཐོང་གི་འདུག་བ། ཨ་ནི་རིག་གནས་ཡག་པོ་འདུག་མུ་མཐུད་ནས་ཁོང་ལ་དྲི་བ་ཅིག་དྲིས་ན་ཡག་པོ་ཡོད་ས་རེད་ཟེར་མཁན་ཚང་མ་ལོག་གི་ཨང་ཀི་6པ་ཅིག་གནང་ཤོག་ཨོ་ལེ་འདི་ན་ཕེབས་གནང་ཤོག་ད་ཏག་ཏག་ཡིན། ཡ། ཚང་མ་དགའ་བསུ་བྱས་ནས་ཐོབ་ཤག་དངོས་གནས་དེ་འདྲ་ཡག་པོ། དཔེ་མི་སྲིད་ཡག་པོ་འདུག་ཟེར་ལ་དེ་མུ་མཐུད་ནས་ཅིག་འདྲི་རོགས་གནང་ཟེར་དུ་ཁོང་རྣམ་པ་ཚོ། ཁྱེད་རྣམ་པ་ཚོ་ཇུས་འགོད་དེ་ཡིན་གཅིག་མིན་གཅིག་སླེབས་ཤོག་ཨ། ཇུས་འགོད་དེ་སླེབས་ཚར་དེ་ནི་ང་ཚོ་ད་གཟོད་མི་མང་པོ་ཅིག་མཐོང་གི་རེད་བ། དེ་ཡིན་དུས་ཡར་མར་ཇུས་འགོད་སླེབས་མི་ཉན་འདུག་ན་ཇུས་འགོད་ཅིག་སླེབས་རོགས་གྱིས། བཀའ་དྲིན་ཆེ། ཡ་ཁོང་ལས་སླ་པོ་ཅིག་འདྲི་ཡོང་ཨ། དུས་བཞི་ག་རེ་བཞི་རེད། དུས་བཞི། དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ། སུས་ཟེར། རྩེད་མོ་ལགས་ཁོང་དངོས་གནས་རིག་གནས་དེ་དཔེ་མི་སྲིད། ད་རང་ཤུགས་ཤེས་དེ་ཉིད་ཀྱི་དེ་འདྲ་འདྲ་ཕལ་ཆེར་ཡིན་ས་རེད། ཚང་མ་ལབ་ཡོང་གི་འདུག་བ། ཡ་ད་འདི་ནས་ལས་སླ་པོ་ཅིག་འདྲི་ཨ་ཁོང་། ལས་སླ་པོ་ག་འདྲ་ཅིག་འདྲི་ཟེར་ན། ཞིང་པ་ག་རེ་ལ་བརྟེན་ནས་འཚོ་བ་རོལ་གི་ཡོད་རེད། ཞིང་པ། དེ་ཞིང་། ཞིང་ཡིན་ལ། ཁྱེད་ཞིང་པ་ཡིན་དང་འབྲོག་པ་ཡིན་དང་ག་འདྲ། འབྲོག་པ་རེད་བ། འབྲོག་པ་ག་རེ་ལ་བརྟེན་ནས་འཚོ་བ་རོལ་གི་རེད། ཟོག་ཟོག་ཨེ། ཟོག་ཆ་ལ་འཚོ་བ་རོལ་དུ་ནི་ཟོག་ཡོང་འགྲོ་རེད་བ། ཡ་ཡ། དེ་སྤྱིར་བཏང་ཁོང་གིས་གསུང་ཡ་ནང་བཞིན་རེད་བ། འབྲོག་པ་ཟེར་ཡོང་དུས་ད་ང་ཚོ་འབྲི་ཟེར་ཡ་འདྲ་ད་དེ་ཚོ་རེད་བ། ད་དེ་ད་ལྟ་ང་ཚོ་ཞིང་པ་ཟེར་ཡོང་དུས་ཞིང་100%དྲན་འདུག་འདུག་བ། ཞིང་100%བསྟན་གི་རེད་བ། ཡང་དེ་མ་ཡིན་པ་ཅིག་ཡོད་རེད་བ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། ས་གནས་གང་ནས་རེད་ཟེར། ས་གནས་ང་ཚོ་གཡུ་ཐོག་ལམ་ཡོད་རེད་བ། གཡུ་ཐོག་ལམ་ཁྱེད་རྣམ་པ་ཚོ་ཁོམ་པ་དང་དུས་ཚོད་ཡོད་ན་གཡུ་ཐོག་ལམ་ཕེབས་ཤོག་ད། ཨ་ནི་ང་ཚོ་མཉམ་དུ་འདི་འདྲ་རྩེད་མོ་མང་པོ་རྩེ་ཡ་འདུག་བ། ག་རེ་ཟེར་ལ། ཞིང་པ་དེ་ང་ཚོ་དེ་ག་འདྲ་བྱས་ནས་འཚོ་བ་རོལ་གི་རེད། ག་རེ་ལ་བརྟེན་འཚོ་བ་རོལ་གི་རེད། ཐད་གཏོང་ནང་ཁྱེད་རྣམ་པ་ཚོས་མང་ཙམ་རྒྱབ་ཤོག་ག་རེ་ཡིན་ན་ཁོང་རོགས་པ་ཅིག་རྒྱག་རོགས་གྱིས། ཁོང་མི་གཅིག་གི་དྲི་བ་མང་པོ་དེ་འདྲ་དེ་བྱེད་དགོས་ན་གླགས་ཁུག་གི་མ་རེད་བ། ཁོང་སྤྱིར་བཏང་རིག་གནས་ཡོད་རེད་དེ། ཡང་ཁོང་འདི་ནས་བསམ་གཞིག་བཏང་ཡ་ཅིག་དང་ཡང་འདྲ་མི་འདྲ་མང་པོ་དོན་དག་ཆ་རྐྱེན་དགོས་རེད་བ། དེ་100%ག་ས་ག་འཛོམས་དགོས་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོས་ཏོག་ཙམ་ཤུགས་ཅིག་བརྒྱབ་ནས་ཁོང་ལ་འདི་ན་ཚབ་བྱས་ནས་ཅིག་ཡི་གེ་རྒྱབ་ཤོག་དང་། ཁོང་སྤྱིར་བཏང་རིག་གནས་ཡག་པོ་འདུག་བ། དེ་ཅིག་ཁོང་ཏོག་ཙམ་ཤུགས་ཅིག་རྒྱག་རོགས་གནང་། དེ་སྤྱིར་བཏང་དེ་ཁག་པོ་འདྲ་རེད་འདུག་བ། ཁག་པོ་རེད་འདུག་དེ་ལག་པ་ལ་བརྟེན་ནས་ཅ་ལག་ཡོད་རེད་བ། དེ་ལ་བརྟེན་ནས་འཚོ་བ་རོལ་གི་འདུག་ཟེར། ལག་པ་གཉིས་ལ་བརྟེན་ནས་འཚོ་བ་རོལ་གི་རེད་བ། ཞིང་པ། ཨ་རེད་ལ། རེད། རེད། རྐང་པ་ལ་བརྟེན་གི་རེད་བ། ཚང་མ་ལ་ལགས་སོ་ལགས་སོ། ཡ་ཁོང་ད་དྲི་བ་རྗེས་མ་ཅིག་ཁོང་དཀའ་ལས་ཁག་པོ་མི་བཟོ་རེད་བ། གཅིག་ནི་ཁོང་ལ་ཤེས་ཡོན་ཡག་པོ་འདུག་བ། གཉིས་ནི་ཁོང་གཤིས་ཀ། གསུམ་ནི་གཟུགས་བྱད་ཡག་པ། དེ་འདྲ་ཡོད་ཚར་དུས་ང་ཚོ་ཡུན་རིང་པོ་བཀག་འགོག་བཟོས་གི་ན་ཡག་པོ་ཡོང་གི་མ་རེད་བ། འོ་ལེ། རྗེས་མ་ཅིག་འདྲི་ཨ། ཁོང་ལ་དྲི་བ་རྗེས་མ་ལས་སླ་པོ་ཅིག་འདྲི་ཡོང་ཨ། བུ་མོ་ཡ་ད་དེ་ཏོག་ཙམ་དཀའ་འདྲ་འདུག་ཨ། ཡ་དེ་འདྲ་ཅིག་ འཛམ་བུ་གླིང་ལ་ཆབ་ཁང་ག་ཚོད་ཡོད་རེད་ཡ། དེ་དྲི་བ་སླ་ཤོས་ཅིག་དྲིས་སོང་། ཚང་མ་སྤྱི་ཚོགས་སྒང་ལ་འབྲེལ་བ་ཡོད་རྒྱུ་ཅིག་འཛམ་གླིང་འདི་སྒང་ལ་ཆབ་ཁང་ག་ཚོད་ཡོད་རེད། ཧ་གོ་མ་སོང་ཨེ། དེ་ཧ་གོ་མ་རེད་ཟེར། ཡ་ཆབ་ཁང་དེ་ཟེར། ཆབ་ཁང་གཉིས། ཨོ་ལེ་གཉིས་ག་རེ་གཉིས་རེད། ཨོ་ད་འགྲིག་སོང་ཡ། བཀའ་དྲིན་ཆེ། སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ། སྐུ་ལས་ཁག་སོང་། དངོས་གནས་ཁོང་དཔེ་མི་སྲིད་ཡག་པོ་འདུག་ཡང་དུས་ཚོད་ཏོག་ཙམ་བཀག་འགོག་བཟོས་སོང་ཨ། བདེ་པོ་སྒང་ནས་ཅིག་གསུང་རོགས་གནང་། ཐད་གཏོང་ནང་གསན་གཟིགས་གནང་མཁན་ང་ཚོ་3000་ཐམ་པ་འདུག་ཨ། ཁོང་རྣམ་པ་ཚོར་མཉམ་ཞུགས་ཅིག་བྱེད་དང་དགེ་བ་ཕུན་སུམ་ཚོགས་པ་ཡོང་གི་རེད་བ། ད་ང་ག་འདྲ་བཤད་དགོས་རེད། ག་ཚོད་ཁྱེད་ཉམས་མྱོང་འདུག་ཚར་དུས་ད་སྔ་ལས་ཀ་ག་རེ་བྱས་པ་ཡིན་ན་དེ་ཕར་ལབ་བྱས་ནས་ཉམས་མྱོང་ཅིག་ཤོད། ཞིང་པ་རེད་དེ་ཉམས་མྱོང་ཟེར་ཞེ་དྲག་དེ་འདྲ་རྒྱ་ཆེ་པོ་དེ་འདྲ་མེད། ཞིང་པ་ལ་ཉམས་མྱོང་ཡོད་རེད་ད། ཞིང་པ་ལ་ཉམས་མྱོང་ཆེན་པོ་ཡོད་རེད་ཟེར་དེང་སང་ལབ་གི་འདུག་བ། ས་ཞིང་ཕར་བཏབ་ཚུར་བསྡུས་ཕར་བཏབ་ཚུར་བསྡུས་ད་ག་རེད་བ་དེ། ས་ཞིང་ཕར་བཏབ་དེ་ཨ་ནི་འབྲས་བུ་ཚུར་སླེབས་ཡོང་གི་འདུག་བ། རེད་རེད་རེད། ཕར་མ་བཏབ་ནི་སླེབས་གི་མི་འདུག་བ། རེད་རེད། ཨོ་ལགས་སོ། དེ་སྐོར་ནས་ཅིག་གསུངས་གནང་དང་། ད་དེ་ལ་ལས་ཀ་ཧུར་པོ་བྱས་ཁོ། ཨོ་ལགས་སོ། ཆུ་བཏང་པའི་དུས་ཚོད་ཆུ་བཏང་། ཆུ་བཏང་། རྩྭ་ངན་བརྐོ་བའི་དུས་ཚོད་རྩྭ་ངན་བརྐོ། ལགས་སོ་ལགས་སོ། ད་དེ་ཚོ་གཡོག་ཡག་པོ་བྱས་ན་ས་ཞིང་ཡག་པོ་སྐྱེ་གི་རེད་བ། གཡོག་ཡག་པོ་མ་བྱས་ན་ས་ཞིང་ཡག་པོ་སྐྱེ་གི་མ་རེད་བ། ལགས་སོ་ལགས་སོ། ཕར་གཡོག་ཡག་པོ་མ་བྱས་ན་ཚུར་ཡོང་ཡག་དེ་ཡོང་གི་མ་རེད་བ། ད་དེ་ནང་བཞིན་ད་ལྟ་གཞོན་ནུ་དེ་ཚོ་ས་ཞིང་མ་བཏབ་ནས་ལས་ཀ་གཞན་དག་སྒང་ལ་ཧུར་བརྩོན་བྱེད་ཀྱི་ཡོད་རེད་བ། གཞོན་ནུ་གང་ག་ལགས་སོ་ལགས་སོ། ད་གཞོན་ནུ་ཚང་མ་ཏང་གི་རྒྱལ་ཁབ་སྲིད་ཇུས་ཡག་པོའི་འོག་ལ་ད་འབད་བརྩོན་བྱས་ན་སོ་སོར་འབྲས་བུ་དེ་ཡོང་གི་རེད་བསམ་གི་འདུག་ལ། ལགས་སོ་ལགས་སོ། ཁོང་གི་གསུང་བཤད་དེ་གསེར་ལས་ལྷག་པ་རེད་འདུག་བ། ཨ་ནི་འཚོ་བ་ལ་རེ་བ་ཆེ་ཤོས་ག་རེ་རེད། ད་འཚོ་བ་རེ་བ་ཆེ་ཤོས་དེ་ད་རྒྱལ་ཁབ་སྲིད་ཇུས་བཟང་པོའི་འོག་ལ་སྤྱི་ཚོགས་ཞི་བདེ་དང་མང་ཚོགས་འཆམ་མཐུན་དང་མི་རིགས་མཐུན་སྒྲིལ་དང་འོ་དེ་འདྲ་ཅིག་ཡིན་ལ། ཨོ་ལགས་སོ་ལགས་སོ། ཨ་ནི་ང་ཚོ་ཐད་གཏོང་ནང་ལོགས་ནས་ན་གཞོན་མང་པོ་ཅིག་གསན་གཟིགས་གནང་ཤག་ཁོང་རྣམ་པ་ཚོ་རེ་བ་ཅིག་གསུང་ཡག་ཡོད། གསུང་བཤད་གནང་ཡ། ད་ན་གཞོན་མང་པོ་ད་ང་ཚོ་ད་ག་རིག་གནས་མེད་པ་ཅིག་ངོས་ནས་ཆ་བཞག་ན་ན་གཞོན་ཚང་མ་གཙོ་བོ་དེ་གཟུགས་གཞི་བདེ་ཐང་དང་དེའི་འོག་ལ་དེ་བྱ་བ་ལམ་འགྲོ་ལས་ཀ་ཡག་པོ་དེ་འདྲ་ཡིན། ལགས་སོ་ལགས་སོ། ང་ཚོ་ཐད་གཏོང་ནང་ལས་ནས་རྒན་ལགས་ཅིག་གིས་དྲི་བ་ཅིག་འདྲི་རོགས་བྱེད་ཟེར། མི་ཚེ་གི་སྙིང་པོ་དེ་ག་འདྲ་ཡིན་ན་ཅིག་གསུང་རོགས་གནང་ཟེར། ད་མི་ཚེའི་སྙིང་པོ་ག་འདྲ་ལབ་རེད། ད་ཞེ་དྲག་མེད། མི་གྲགས་ཅན་ཏོག་ཙམ་ནི་གྲགས་ཅན་མི་ཚེའི་སྙིང་པོ་ཞེ་དྲག་ཅིག་ཟེར་གི་རེད་པ། ལགས་སོ། ད་ང་ཚོ་མི་ཉམ་ཆུང་དེ་ནི་སོ་སོའི་ལས་ཀ་ཧུར་པོ་བྱས། བུ་ཕྲུག་གསོ་སྐྱོང་ཡག་པོ་བྱས། ལགས་སོ་ལགས་སོ། ཏང་གི་རྗེས་སུ་འབྲང་། མི་རིགས་མཐུན་སྒྲིལ་ཡག་པོ་བྱས། དེ་མི་ཤོད་དེ་གཞན་དག་རྒྱ་ཆེ་པོ་དེ་འདྲ་བཤད་ཐུབ་ཀྱི་མེད་ལ། ལགས་སོ་ལགས་སོ། ཁོང་དངོས་གནས་གསུང་བཤད་དཔེ་ཧ་ལས་པ་གནང་སོང་། ཨ་ནི་མཇུག་མཐར་ཚང་མ་བློ་ལ་སྨོན་ལམ་ཅིག་འདེབས་རོགས་བྱས་ནི་ཏག་ཏག་ཡིན་ད། ད་གཞོན་ནུ་ཚང་མ་ད་གཙོ་ཆེན་དེ་སྐུ་གཟུགས་བདེ་ཐང་། རེད་བ། དེ་འོག་ལ་ད་ཁྲིམས་ལུགས་དང་མཐུན་པའི་གི་ལས་ཀ། ལགས་སོ་ལགས་སོ། དེ་ཁྲིམས་ལུགས་དང་མཐུན་པའི་འོག་ལ་དེ་སོ་སོའི་བྱ་གཞག་དེ་ལེགས་འགྲུབ་ཡོང་ཡག་རེ་བ་ཆེན་པོ་ཡོད། རེད་ལ། ད་སོ་སོའི་སྤུ་གུ་ཡིན་ན་འདྲ། མི་གཞན་གྱི་སྤུ་གུ་ཡིན་ན་འདྲ། གཞོན་ནུ་རྒྱལ་ཡོངས་ཀྱི་གཞོན་ནུ་ཐམས་ཅད་བྱ་བ་ལེགས་འགྲུབ་ཡོང་བའི་གི་སྨོན་འདུན་བཟང་པོ་ཡོད། ལགས་སོ་ལགས་སོ། ཁོང་གི་སྨོན་ལམ་དཔེ་མི་སྲིད་བཟང་པོ་ཅིག་མི་བཟང་པོ་ཅིག་གི་སྨོན་ལམ་བཟང་པོ་ཅིག་བཏབ་སོང་ང་། ལམ་སང་འགྲོ་འགྲོ་གི་རེད་ད། འོ་ཡ། སྐུ་ཚེ་རིང་ཨ། འདི་ཡིན་ན་ཇ་ཡི་རྒྱལ་པོ་རིག་འཛིན་རྡོ་རྗེ། ང་རང་གི་བཟོས་ཀྱི་ཇ་ཡི་དཔེ་ཞིམ་པོ་ཡོད་རེད། ཇ་ཡི་བོད་ཇ་ཡག་པོ་གསོལ་རོགས་བྱེད་ཨ། བོད་ཇ་ཡག་པོ་འདི། ཨ་ནི་ང་ཚོ་རྗེས་མ་མཇལ་ཡོང་རོགས་ཨ། ལགས་སོ་ལགས་སོ། འོ་ཡ། ཨ་ནི་སྐུ་གཟུགས་གསལ་ཐང་ཡོང་ཤོག་ཨ། འོ་ཡ། སྐུ་ཚེ་རིང་། ཐུགས་རྗེ་གནང་ཡ། བཀྲ་ཤིས་བདེ་ལེགས། ཁོང་སྒྱུ་རྩལ་པ་རེད་བ། ཁྱེད་ཡིན་ལ། ང་གར་སོང་། ཨོ་ལགས་སོ་ལགས་སོ། ཡ་ཡ་ཡ་ཡ། ཨ་ལ། འདི་ཐད་གཏོང་བཟོས་ཏེ་ཡོད་ལ། ད་དེ་སྐད་ཆ་འདྲ་གི་མ་རེད་ནི། སྐད་ཆ་གཞས་ཅིག་བཏང་། གཏོང་སྐད་ཤེས་མ་གཞས་ཅིག་གཞས་བཏང་གི་མ་རེད། གཞས་བཏང་ཤེས་མ་རེད། གཏོང་ཤེས་མ་རེད། ཡ་ཉམས་མྱོང་ཅིག་གསུངས་དང་། ཁོང་དངོས་གནས་ཚོང་པ་སྐད་གྲགས་ཅན་རེད་བ། ཉམས་མྱོང་ཅིག་གསུངས་གནང་དང་། ད་གྲོང་སྐད་ཤེས་ས་མ་རེད། དངོས་གནས། འབའ་སྐད་ཤེས་ས་མ་རེད། ལགས་སོ་ལགས་སོ། ད་དེ་རིང་འདི་ན་གློ་བུར་དུ་འཕྲད་ཚར་དེ་ཡང་ཁོང་ཏོག་ཙམ་དེ་རིང་འདུག་བ། རྗེས་མ་མཇལ་ཡོང་རེད་ལ། འོ་ཡ། སྐུ་ཚེ་རིང་། འོ་ཡ། སྐུ་ཚེ་རིང་། ཁམས་པ་སྡེ་དགེ་གི་བཟང་འདུག་བ། མང་ཆེ་སྡེ་དགེ་རེད། མང་ཆེ་སྡེ་དགེ་རེད་བ། དངོས་གནས་ཡག་པོ་འདུག་ད་ཁོང་རྣམ་པ་ཚོ་ཚོང་ལས་གཉེར་དེ་འདྲ་བྱས། ཚོང་ཁྲོམ་འདི་འདྲ་ཅིག་བཀུག་འདུག་བ། དེ་དཔེ་མི་སྲིད་ཡག་པོ། ད་ལས་ཁྱེད་ད་སྔ་ལས་ཀ་ག་རེ་བྱེད་མྱོང་། ང་ད་ན་ནིང་སློབ་གྲྭ་ཆེན་མོ་མར་ཐོན་འགྲོ་རེད། ཨོ་ལགས་སོ་ལགས་སོ། ཨ་ནི་ད་ད་ལོ་ག་འདྲ་ལོ་རེད། ཉི་མ་ག་ལས་ཀ་བྱས། ཨ་ནི་དགོང་དག་ཁྲོམ་ར་ཐོན། ཨོ། ཉི་མའི་སྒང་ལས་ཀ་ག་རེ་བྱེད་ཀྱི་ཡོད། ཉི་མའི་སྒང་ང་ཚོ་ཅ་ལག་འདི་རྙིང་པ་བཙོང་གི་ཡོད་རེད་བ་དེ། ཅ་ལག་རྙིང་པ། ཨོ་ཅ་ལག་རྙིང་པ། ཡ་ཁོང་ཅ་ལག་རྙིང་པ་ཚོང་རྒྱག་མཁན་རིན་ཐང་ཆེ་བ་རེད་འདུག་ཨ་ནི་ཁྱེད་སྒྱུ་རྩལ་ག་འདྲ་ཡོད། དེ་དགའ་ཕྱོགས་ག་འདྲ་ཡོད། དགའ་ཕྱོགས་ད་ནམ་རྒྱུན་ག་འདྲ་ཟེར་དགོས་རེད། སློབ་དེབ་ལྟ་ཡ་དགའ་པོ་ར་བྱེད། ཨ་ནི་ཕྱི་ལོགས་མར་རྩེད་མོ་རྩེ་ག་འགྲོ་ཡ་དགའ་པོ་བྱེད། རེད་རེད། ད་ང་ཚོ་དེ་རིང་རྩེད་མོ་སྐྱིད་པོ་རྩེ་ཨ། ཨ་ནི་ཁོང་དང་པོ་འདི་གཞས་བཏང་ཡོད་ཤི། གཞས་བཏང་ཤེས་མེད། དངོས་གནས། དངོས་གནས། ཁོང་འདི་རིག་གནས་ཡག་པོ་ཡོད་ས་རེད་བ། རིག་གནས་ཡག་པོ་ཡོད་དེ་ཨ་ནི་ང་ཚོ་སྙན་ངག་གྱེར་འདོན་ཡག་པོ་ཅིག་བཟོས་ན་འགྲིག་རེད་བ། ཐུང་ཐུང་ཅིག་བཟོས་ན་ཆོག་རེད། སྙན་ངག་ཨེ། ཨོ་ལེ་སྙན་ངག་ད་ག་འདྲ་ཟེར་དགོས་རེད། གཏམ་དཔེ་ཞིག་ལབ་ན་འགྲིག་རེད། འགྲིག་རེད་འགྲིག་རེད། ཐད་ཀ་ཡིན། ཁ་བཤད་ཆུ་ཡི་བུམ་པ། ལག་ལེན་གསེར་གྱི་ཐིགས་པ། དེ་རེད་བ། དེ་ནང་དོན་ཅིག་གསུངས་གནང་དང་། ཁ་ནས་བཤད་པ་ལས་སླ་པོ་ཡོད་རེད་ནས། སོ་སོའི་དོན་དག་དེ་དངོས་འབྲེལ་སྒྲུབ་དགོས་ན་དཀའ་ལས་ཁག་པོ་ཡོད་རེད། ལགས་སོ་ལགས་སོ། ཁ་ད་བཤད་དེ་ལས་སླ་པོ་འདུག་བ་ང་འདྲ་པོ། ཡ། ཁོང་ལ་འདི་ནས་ད་དྲི་བ་ཁ་ཤས་ཅིག་འདྲི་མ་རེད་ལེ། དྲི་བ་ལས་སླ་པོ་ག་འདྲ་འདྲི་ག་འདྲ་དྲིས་ན་ཆོག་རེད་བ། ཨོ་འགྲིག་རེད། ཡ་དང་པོ་ཀླད་པ་བཀྲུ་ཟིག་དེ་འདྲའི་དྲི་བ་ཁ་ཤས་ཅིག་འདྲི་ཡོང་ཨ། ཞིང་པ་གང་ལ་བརྟེན་ནས་འཚོ་བ་རོལ་གི་ཡོད་རེད། ཞིང་པ་ཞིང་ལས་བྱས་ནས། ཞིང་པ་ཞིང་ལས་བྱས་ནས། ཞིང་པ་ད་ག་འདྲ་ཟེར་དགོས་རེད། ཞིང་པ་ཞིང་ལས། ཞིང་པ་ཞིང་ལས་བྱ་བྱ་ལས་གི་ཡོད་རེད་བ། ད་ད་ལྟ་ཞིང་པ་ཟེར་ཡོང་དུས་ཞིང་པ་ཞིང་ལས་ལས་གི་ཡོད་རེད་བ། ད་ཞིང་པ་དེ་གཙོ་བོ་དེ་འབྲུ་རིགས་དང་། འབྲུ་རིགས་དེ་བཏབ་ཡ་དེ་ཨ་ནི། ད་ཅིག་སྟོན་ཁ་དེ་ག་འདྲ་ཟེར་དགོས་རེད། འབྲས་བུ་ཡག་པོ་བྱུང་ན་ཨ་ནི་དེ་རེད། ལགས་སོ་ལགས་སོ། འབྲས་བུ་ཡག་པོ་སྨིན་དགོས་ཟེར་ཁོང་གསུང་ཡ་དེ་འདྲ་པོ་རེད་བ། དེ་ཏག་ཏག་བདེན་ཤག་འོ་ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། ཡ་ཁྱེད་ཁྱུག་དབྱིངས་རྩེ་གི་ཡོད། རྩེ་གི་ཡོད་ལ། ཨོ་རྩེ་གི་ཡོད་ན་སྒང་ལ་རྒྱག་གི། མོ་ག་ཡོད་ཤག་ན། ཁོང་དེ་གྲྭ་བ་སྒང་དོན་གི་མ་རེད་བ། དོན་ཡང་དོན་གི་རེད་ན་བཞག་མ་རེད། ཨོ་བཞག་གི་མ་རེད་ཟེར། ཁྱེད་རྣམ་པ་ཚོ་བཞག་གི་མ་རེད་ཟེར། ཁོང་འདི་ནས་ད་ཚོང་ཁྲོམ་དེ་འདྲ་ཅིག་བསྐོར་འགྲོ་གི་འདུག་བ་ཁོང་། ཁྱེད་རྣམ་པ་ཚོ་ཕྱི་མི་དང་པོ་གཉིས་པ་གསུམ་པ་ཡིན་གཅིག་མིན་གཅིག་དོ་ཁུར་ཅིག་སླེབས་རོགས་བྱེད། བཀའ་དྲིན་ཆེ། མགྱོགས་པོ་ཡིན་ད་ཁོང་རྣམ་པ་ཚོ། ད་ང་འདྲེ་དེ་གཉིས་མི་འདུག་ད་དངོས་གནས་མི་འདུག་ཞིང་པ་གང་ལ་བརྟེན་ནས་འཚོ་བ་རོལ་དགོས་རེད། ཡ་ཁྱེད་རྣམ་པ་ཚོ་ཡང་བསྐྱར་ཅིག་གསུངས་གནང་དང་འདི་ན། མགྱོགས་པོ་ཡིན་མགྱོགས་པོ་མགྱོགས་པོ། ཞིང་པ་ཟེར་ནས་གོ་གི་རེད་བ། ཞིང་པ། ཞིང་ལས་དེ་གཉིས་ཡོད་རེད་བ། ཞིང་པ་དེ་ག་རེ་ལ་བརྟེན་ནས་འཚོ་བ་རོལ་གི་ཡོད་རེད། ཡ་ཁྱེད་རྣམ་པ་ཚོ་ཅིག་གསུངས་དང་། མགྱོགས་པོ་མགྱོགས་པོ་མགྱོགས་པོ་མགྱོགས་པོ། ད་ང་གཅིག་འགྲིག་མ་སོང་དངོས་གནས། ང་ཚོའི་དྲི་བ་དེ་ལ་ཡང་ཅིག་ཁྱབ་ཚ་པོ་འགྲོ་ཡོད་རེད་བ། ད་ང་འགྲིག་མ་སོང་བ། འབྲུ་རིགས་ལས། འབྲུ་རིགས་ལ་མ་བརྟེན་རང་བརྟེན་རེད་བ། གནམ་གཤིས་ཟེར། གནམ་གཤིས། གནམ་གཤིས་ལ་ག་འདྲ་ཡིན་ན་ཡ། ཁྱེད་རྣམ་པ་ཚོ་འདི་ཕྱི་མི་དང་པོ་གཉིས་པ་གསུམ་པ། ཕྱི་མི་དང་པོ་དེ་ལྷག་པར་དུ་དགོང་མོ་རྟག་པར་བཞིན་འདི་ན་ཕེབས་འདུག་ངས་ག་རེ་ཟེར་དགོས་མི་ཤེས་ད། ཁོང་100%དོ་ཁུར་ཅིག་འདི་འདྲ་ཅིག་དམར་པོ་ནོར་རྟགས་འདུག་བ། དེ་དོ་ཁུར་ཅིག་ལས་རོགས་གྱིས། ཁྲི་290000འདུག་བ་ཁོང་ལ། ཁྲི་3ལ་ཡ་རྒྱག་ཤོག་མ་རེད་ལས་ཚང་མ་དོ་ཁུར་ལས་རོགས་གྱིས། ད་དུང་འགྲིག་མ་སོང་ད་ཨ་འདྲེ། འོ་ད་ད་ཅིག་འགྲིག་སོང་། ཁྱེད་རང་ག་འདྲ་སེ་ལབ་པ། ཞིང་པ་ག་རེ་ལ་བརྟེན་ཏེ། ཞིང་པ་དེ་འོ་ལས་གང་ལ་བརྟེན་ནས་འཚོ་བ་རོལ་གི་ཡོད་རེད་ཟེར། ང་རང་གི་དྲི་བ་དེ་ད་དེ་རེད། ད་མང་པོ་ཅིག་གིས་ལབ་གི་འདུག་ཐད་གཏོང་ནང་ནས། དངོས་གནས་དྲང་གནས་ཁོང་རྣམ་པ་ཚོ་འདྲ་གི་མི་འདུག་ད་དངོས་གནས། ཀླད་པ་དེ་ཧ་ལས་པ་སྤྱང་པོ་འདུག་བ། མགྱོགས་པོ་ཡིན། ཞིང་ལས་བྱེད་ཡག་སོང་ན། ཞིང་ལས་ལས་ལག་པར་བརྟེན་བྱས། ཨོ་ལེ་ལག་པ་གཉིས་བརྟེན་དགོས་རེད་བ། ས་ལ་གཉིས། ཨོ་ལེ། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད་ཡ་མུ་མཐུད་ནས་འདྲི་འདྲ་ད་དུང་། ག་འདྲ་ག་འདྲ་གི་ཆུ་ཉི་མའི་འོག་ནས་ཇེ་མང་རེད། ཆུ་ཅིག་ཡོད་རེད་བ། དེ་ཉི་མའི་འོག་ནས་དེ་ཇེ་མང་རུ་བཏང་གི་རེད། དེ་ག་རེ་ཡིན་ན་དེ་ཆུ་དེ། གནམ་གྱི་ཆུ། གནམ་གྱི་ཆུ། གནམ། ཆར་བབས་ན། གནམ་བབས་མ་རེད། ཉི་མ་འོག་ནས་གནམ་བབས་ཆུ་ཇེ་མང་འགྲོ་གི་མ་རེད་བ། ཆུ་ཇེ་ཉུང་འགྲོ་གི་རེད་བ། སྐམ་འགྲོ་རེད་བ། མ། མ་ཨེ། མ་མ་རེད་ཡ། ཁོང་རྣམ་པ་ཚོ་མགྱོགས་པོ་ཡིན་ད། ཁོང་རོགས་པ་ཅིག་རྒྱག་རོགས་ཅིག་འདི་ན་ཡི་གེ་ཅིག་རྒྱབ་ད་ཨ་ལ། གངས་ཆུ། གངས་ཆུ་ཨེ། གངས་ཆུ་སྤྱི་བཏང་ཁོང་གསུངས་པ་ནང་བཞིན། འཁྱག་པ། འཁྱག་པ་ཨེ། འཁྱག་པ་དེ་ཚོ་རེད་དེ་ཡོད་རེད། ཡང་ང་ཚོར་དྲི་བ་ལ་ཡང་ཅིག་ཁྱབ་ཚ་པོ་འདྲ་ཡོད་རེད། ཡང་ཁོར་དྲི་བ་དེ་ཅིག་ཡོད་རེད་བ། ད་དེ། སེ་སི། སེ། སེ་ལ། སེ་སི། སེ་མ་རེད་ལ། ཡ་ཁོང་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱབ་ད། ག་རེ་ཡིན་ས་རེད། མགྱོགས་པོ་ཡིན་ད། མགྱོགས་པོ་ཁོང་རོགས་པ་ཅིག་བྱ་རོགས་གྱིས། ཡ་མང་ཕལ་ཆེར་དེ། མིག་ག་ས་རྔུལ་ཆུ། ཨོ་ལེ་རྔུལ་ཆུ་ཇེ་མང་འགྲོ་གི་རེད་བ། ཨོ་ཚ་ཏོག་ཆེ་ཡོང་དུས་རྔུལ་ཆུ་ཇེ་མང་འགྲོ་གི་རེད་བ། ཡ་ཁོང་ད་དུང་ཅི་འདྲ། གང་འདྲ་གི་ཆུ་ལོ་གཅིག་ལ། ཡ་ད་ཁོང་དེ་འདྲ་ཅིག་དྲི་བ་དཀའ་པོ་མི་འདྲ། དྲི་བ་རྩ་པོ་འདྲ། ཡང་ཁོང་དྲི་བ་དཀའ་པོ་དེ་འདྲ་དྲིས་ཀྱི་ན་ཡང་ཏོག་ཙམ་རེད་བ། སྤྱིར་བཏང་ཡིན་ན་ཚང་མ་ཤེས་བསྡད་ཡ་ཡོད་མ་རེད་དེ་ཡང་། ཁོང་ལ་ཡང་ཁོང་ཚད་གཞི་ཅིག་ཡོད་རེད་བ། དངོས་གནས་དྲང་གནས་ཡ། དངོས་པོ་ཅིག་ཨོ་ཡ། གྲ་སྒྲིག་ཚར་སོང་ཨ། ཚར་སོང་ཨེ། དངོས་པོ་ཅིག་ནམ་མཁའ་ལས་ཀྱང་མཐོ་བ་རེད། དེ་ག་རེ་ཡིན་ན། ནམ་མཁའ་ལས་ཀྱང་མཐོ་བ་དེ་ག་རེ་རེད། རིག་གནས། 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 ཡ་ཕྱི་མི་དང་པོ་གཉིས་པ་གསུམ་པ་དོ་ཁོ་ཅིག་སླེབས་ཤོག་ཁོང་འདི་ན་དུས་ཚོད་བཞག་མི་དགོས་གསུངས་འདུག་ཡ་གཅིག་གསུངས་གནང་དང་། རིག་གནས་མ་རེད་པས། མ་རེད་ལ། ང་ཚོ་ཚང་མ་ལ་ཡོད་རེད། ཇོ་མོ་གླང་མ། ཇོ་མོ་གླང་མ་ཨེ། ཇོ་མོ་གླང་མ་མ་རེད་ད་ལ། ཇོ་མོ་གླང་མ་རེད་ཟེར། ཁྱེད་རང་གིས་ག་འདྲས་གསུངས་པ་ག་རེ། ནམ་མཁའ་ལས་ཀྱང་མཐོ་ཚད་ཆེ་བ་དེ་ག་རེ་རེད། ངས་བྱས་ན་རིག་གནས་རེད། ད་དེ་ང་རའི་བསམ་ཚུལ་རེད་བཤད་ན། རིག་གནས། ཨོ་ད་དེ་ཁོང་སྤྱིར་བཏང་གསུང་ཡ་དེ་འདྲ་ཡི་དེ་ཡོད་རེད་བ། ཡ་ཁོང་རྣམ་པ་ཚོ་འདི་ན་མང་པོ་ཅིག་གིས་སེམས་རེད་ཟེར་ལ། ཨ་ལེ་འོ་སེམས་མི་སེམས་རེད་ཟེར། ཨོ་ལེ་མི་སེམས་ཟེར་ཡ་དེ་ཡང་མཐོན་པོ་རེད་འདུག་བ། ཡ་ཇུས་འགོད་རེད་ལེ། མི་གྲངས་3000་ལ་ཡ་བཞག་ཤོག་རེད་བ། ཁོང་ལ་མུ་མཐུད་ནས་དྲིས་ཟེར་མཁན་ཚང་མ་གིས་གྲོགས་གྲོགས་རྒྱབ་ཤོག་ཡང་ཁོང་དེ་ཙམ་གྱིས་ཟེར་མཁན་ཚང་མ་གིས། དང་པོ་ཅིག་རྒྱབ་ཤོག་ཨོ་ལེ། ཁོང་ཡང་ཁག་པོ་བཟོ་ཡོད་ས་རེད་བསམ་བསམ་འདུག་ན་དང་པོ་ཅིག་རྒྱབ་ཤོག་མུ་མཐུད་ནས་དྲིས་ཟེར་མཁན་ཚང་མ་ལོག་གིས་དྲུག་པ་ཅིག་རྒྱག་རོགས་གནང་། བཀའ་དྲིན་ཆེ། ཨོ་ལེ། མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ། ཁྱེད་རྣམ་པ་ཚོས་ག་འདྲ་གསུངས་ན་དེ་ཡིན་ད། མང་ཕལ་ཆེར་གྱི་ཁོང་ཏོག་ཙམ་བོད་ཡིག་ཁ་པར་སླེབས་འདུག་ཁྱེད་ནང་མ་རེད། ངའི་རོགས་པ་རེད། རོགས་པ་རེད། བཀག་འགོག་བཟོ་དགོས་མི་འདུག་བ། མི་འདུག་ལ། མི་འདུག་ཨེ། ནང་ད་མི་འདུག་ལགས་སོ་ལགས་སོ། ཡ་ཡ། ཁོང་རྣམ་པ་ཚོས་ད་མུ་མཐུད་ནས་དྲིས་ཟེར་ཏེ་བརྒྱ་ཆ་100་ཁོང་གཅིག་ནས་ཕར་ལྟ་ཡོང་དུས་སྙིང་རྗེ་མོ་འདུག་བ། གཉིས་ནས་ཁོང་རིག་གནས་ཆུ་ཚད་ཡག་པོ་འདུག་བ། གསུམ་ནས་ཁོང་གཤིས་ཀ་ཡག་པོ་འདུག་བ། དེ་ཡིན་དུས་ཚང་མ་གིས་བརྒྱ་ཆ་100་འདྲི་དགོས་ཟེར་ཡོང་རེད་བ། ལགས་སོ་ལགས་སོ། ཨ་ནི་བོད་ཡིག་ཡག་པོ་སློབ་མྱོང་ཡོད་རེད་བ། ཨོ་ལ་ད། ཨོ། ཡ་ད་ཁོང་སློབ་གྲྭ་ཆེན་མོ་བོད་ཡིག་སྦྱངས་མ་རེད། ཆུང་ཆུང་ནས། ཁོང་བོད་ཡིག་ཡག་པོ་སྦྱངས་མྱོང་ཡོད་ཟེར་ཡ། ཨ་ནི་ཨོ་ད་ཚང་མ་ཤེས་བསྡད་ཡོད་མ་རེད་བ། ངས་འདི་ནས་དྲི་བ་འདི་འདྲ་ཅིག་འདྲི་ཡོང་དུས་གབ་ཚིག་བྲིས་ན་འགྲིག་རེད་བ། བོད་ཀྱི་གབ་ཚིག་བྲིས་རེད་བ། བོད་རང་གི་གབ་ཚིག་ཡོད་རེད་བ། ཅིག་འདྲི་ཡོང་དུས་ཁྱེད་ཤེས་ན་གབ་ལན་རྒྱག་རྒྱུ། མ་ཤེས་ན་གལ་ཡོད་མ་རེད་བ། ཨོ་ལེ། ཡ། ཁ་ནས་མཐོང་ཚད། ཁ་ནས་སྐྱུག་འདུག་དེ་ཅི་རེད། ཁ་ནས་མཐོང་ཚད། ཡང་ཁ་ནས་མཐོང་ཚད་དེ་ཁ་ནས་སྐྱུག་དེ་ཡ་དེ་དངོས་པོ་ཅིག་ཡོད་རེད། ནམ་རྒྱུན་ང་ཚོ་སློབ་གྲྭའི་སྒང་ལ་བེད་སྤྱོད་བཏང་དེ་ཡ་ཅིག་སྨྱུ་གུ། ཨོ་སྨྱུ་གུ་རེད། ཁོང་རྣམ་པ་ཚོ་ལབ་གི་མི་འདུག་བ། ཨོ་ལེ་ཏག་ཏག་འགྲིག་ཤག་ཁོང་། ཡ། ཁང་པ་གཉིས་ལ་ཀ་བ་གཅིག་ག་རེ་རེད། སྣ་ཁུག་སྣ་ཁུག་ཨེ། ཡ་ཁོང་དངོས་གནས་ཡག་པོ་ཤེས་ཀྱི་འདུག་ད་ཡ། ད་དྲི་བ་གཞན་པ་ཅིག་ཏོག་ཙམ་བཀག་གི་འདུག་མ་གཏོགས་ཁོང་ཡང་འདི་ནས་ཚང་མ་ཤེས་འགྲོ་ད་ལེ། དངོས་གནས་དྲང་གནས། ཡ་ལེགས་བཤད་ལྗོན་དབང་འདོན་ཤེས་ཀྱི་རེད་བ། ལེགས་བཤད་ལྗོན་དབང་། བློ་ལ་ཡོད་རེད་བ། ད་ཞིབ་ཅིང་ད་ཤེས་མི་འདུག་ཏིག་ཙི་ཏིག་ཙི་ལེ། ལགས་སོ་ལགས་སོ། ཡ། སུ་ར་རི་ཏུ་ན་ལ་ཏུ། སུ་ར་རུ་ཏུ་ན་ལ་ཏུ་ལ་དོན་རྣམ་པ་བདུན་ཡིན་ཏེ། ས་སུ་ག་བ་དྲག་ད་དུ་ང་རྣམ་དབྱེ་གཉིས་ཀྱི་བདེན་པ་དང་། རྣམ་དབྱེ་གཉིས་ཀྱི་བདེན་པ་དང་། དེ་ཉིད་ཚེ་སྐབས་རྣམས་འཇུག་ཟེར་གི་རེད་བ། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཡ་ད་ཏོག་ཙི་བཀག་འགྲོ་རེད་བ། ཁྱེད་རྣམ་པ་ཚོ་ཏོག་ཙི་འདི་ནས་ཡོང་དུས་སང་སང་ཏོག་ཙི་བཟོ་འགྲོ་རེད་བ། ཡག་ག་མ་དགའ་དེ་ཐད་གཏོང་ནང་ནས་ཡིད་ཏོག་ཙི་སིང་སིང་ནང་དེ་འདྲ་བྱེད་རོགས། ཡང་ང་ཚོ་འདི་ན་མང་པོ་རོགས་ཚར་ཏེ་ཡང་མང་པོ་དེ་ཡི་གེ་གཟིགས་ན་ཡང་མང་པོ་རོགས་ཚར་ཡག་དེ་གནས་ཚུལ་མང་པོ་གསུང་གི་རེད་ལབ་གི་འདུག་བ། ཧོ་ལེ། དེ་ག་འདྲ་ཡིན་ཧ་གོ་མ་སོང་ཟེར། ཡ། ཨ་ནི་ཚང་མ་དེ་འདྲ་གཟབ་གཟབ་ཅིག་གནང་རོགས་བྱེད་ཨ། ཨ་ནི་ངས་ཁོང་ལ་དྲི་བ་ལས་སླ་པོ་ཅིག་འདྲི་ཡ་ཞིག་བལྟ་གི། ཁོང་གཤིས་ཀ་ཡག་པོ་འདུག་ཐད་གཏོང་ནང་མང་པོ་ཅིག་གི་མུ་མཐུད་ནས་འདྲི་རོགས་གནང་ཟེར། ཁོང་ལ་དཔེ་མི་སྲིད་ཡག་པོ་འདུག་ཟེར། ལྷ་སའི་ཇོ་བོ་རྣམ་གསུམ་ག་རེ་གསུམ་རེད། ཇོ་བོ་ཤཱཀྱ་མུ་ནེ། གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་མི་བསྐྱོད་རྡོ་རྗེ། ཨོ་ཡ་ར་མོ་ཆེ་ཇོ་བོ་མི་བསྐྱོད་རྡོ་རྗེ། ཇོ་བོ། པོ་ཏ་ལ་ཡི། ཇོ་བོ། ཨ་ལོ་གོང་དུ་ཏིག་ཙི་ཇོ་བོ། པོ་ཏ་ལ་ཡི་ཇོ་བོ་ལོ་ཀེ་ཤྭ་ར་རེད་བ། ཇོ་བོ་ལོ་ཀེ་ཤྭ་ར། ཨོ་ཁོང་གིས་ཤེས་ཤེས་འདུག་ཡ་བོད་ཀྱི་འཇམ་དབྱངས་རྣམ་གསུམ་ག་རེ་གསུམ་རེད། འཇམ་དབྱངས་རྣམ་གསུམ། འཇམ་དབྱངས་རྣམ་གསུམ་ད་དེ། མཁན་ཆེན་ཀློང་ཆེན་རབ་འབྱམས་པ། ད་དེ་བཤད་མི་སོང་གང་ད་དེ་ཏོག་ཙམ་བཀག་འགྲོ་ར་ཡ། ཁྱེད་རྣམ་པ་ཏོག་ཙམ་སང་སང་བཟོ་རོགས་བྱ། དེ་འདྲ་འདི་མ་བཅའ་ཡོང་ཆེད་འདྲ་བྱས་ས་དེ་དེ་བཞིན་100%ཁོང་རྣམ་པ་དོགས་པ་བཟོ་གི་རེད་ད། ས་པཎ་ཀུན་དགའ་རྒྱལ་མཚན། ཨ་རེད། རེད། མ། ཅི་ཟེར། ཡ་ཏོག་ཙམ་སང་སང་བཟོ་རོགས་བྱེད། ཡང་ང་ཚོ་འདི་ནས་དོགས་པ་བྱེད་ཡོང་ད། དེ་མི་མང་པོ་འཛོམས་ཆོག་གི་མི་འདུག་བ། འདི་འདྲ་བྱེད་མང་པོ་དེ་འདྲ་བྱས་ཚར་དུས་ཏོག་ཙམ་སང་སང་བཟོ་རོགས་བྱེད་ཨ། ཡ་ཁོང་ད་ད་དུང་མུ་མཐུད་བྱེད་འདྲ། ས་གསུམ་ག་རེ་གསུམ་རེད། ས་གསུམ། ས་སྟེང་། ད་ལྟ་བཤད་མ་སོང་། ས་སྟེང་ས་འོག་ས་བླ་གསུམ་རེད་བ། ཁོང་སྤྱིར་བཏང་རིག་གནས་ཡག་པོ་འདུག་ཡང་ཚང་མ་ཤེས་བསྡད་ཡོད་མ་རེད་བ། ཡང་མཁས་པའི་གི་བྱ་བ་གསུམ་ག་རེ་གསུམ་རེད། མཁས་འཆད་རྩོམ་གསུམ། ཨོ་འཆད་རྩོད་རྩོམ་གསུམ་རེད་བ། འཆད་རྩོད་རྩོམ་གསུམ། ཡ་སྙན་ངག་གི་རྒྱན་གསུམ། ཁོང་སྙན་ངག་སྤྱིར་བཏང་འདོན་ཤེས་གི་འདུག་བ། སྙན་ངག་གི་རྒྱན་གསུམ་དེ་ག་རེ་གསུམ་རེད། སྙན་ངག་རྒྱན་གསུམ། སྒྲ་རྒྱན། དོན་རྒྱན། གབ་ཚིག་གི་རྒྱན་རེད་བ། ཨོ་ལེ་དེ་གསུམ་རེད་འདུག་བ། ཡ་ཁོང་ད་ཏོག་ཙམ་བཀག་འགྲོ་འདུག་བ། དེ་ཁ་ཡོད་མ་ད་དངོས་གནས་མུ་མཐུད་ནས་མ་འདྲི་རང་འདྲི། ཁོང་རིག་གནས་ཡག་པོ་ད་ལེ། སྡེ་སྣོད་གསུམ་ག་རེ་གསུམ་རེད། ད་དེ་བཤད་མི་སོང་གང་ལྟར་གང་ལྟར་སྡེ་སྣོད་གསུམ། ད་ཁ་ཡོད་མ་རེད། ཏོག་ཙམ་བཀག་འགྲོ། འདུལ་བ་མདོ་སྡེ་མངོན་པ་གསུམ་རེད་བ། ཡ་ད་ངས་འདི་ནས་དྲི་བ་ཡང་ལས་སླ་པོ་དེ་འདྲ་མ་དྲིས་ནས་ཡོང་གི་མི་འདུག་ད། ཧ་ཡ་ཡ། ག་ལེ་ཡིན། གྲ་སྒྲིག་ཚར་སོང་ཨ། ཡ་རིགས་གསུམ་མགོན་པོ། རིགས་གསུམ་མགོན་པོ་སྤྱན་རས་གཟིགས། འཇམ་པའི་དབྱངས། ཨོ་ཡ། སའི་སྙིང་པོ། ཕྱག་ན་རྡོ་རྗེ། ཨོ་ལེ་དེ་གསུམ་རེད་བ། ཡ་རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ་ལེ། ཤེས་ཀྱི་འདུག་རྒྱལ་ཚབ་དར་མ་རིན་ཆེན། ཨོ་ལེ། རེད་རེད། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ། མཁས་གྲུབ་དགེ་ལེགས་དཔལ་བཟང་། བློ་བཟང་། རྗེ་ཙོང་ཁ་པ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། ཨོ་ལེ། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ་ལེ། རྒྱལ་ཚབ། རྒྱལ་ཚབ་དར་མ་རིན་ཆེན། ད་ཁོང་ཤེས་འདུག་དེ་དེ་རེད་དེ་ཤེས་འདུག་ཡ། སྟོན་པའི་གི་གཙོ་འཁོར་གསུམ་ག་རེ་གསུམ་རེད། སྟོན་པའི་གི་གཙོ་འཁོར་གསུམ། ཡ་ད་ཏོག་ཙམ་བཀག་འགྲོ་ད། ཁོང་ད་ནི་ཡང་ང་གི་མི་ཤེས་ཡ་དེ་འདྲ་མི་འདྲ། ངས་ཤེས་ཡ་དེ་འདྲ་འདྲ་མ་རེད་ལེ། ཡ་སྒོ་གསུམ་ག་རེ་གསུམ་རེད། སྒོ་གསུམ་ཨེ། སྒོ་དེ་འདྲ་གསུམ་ཨེ། ལྕགས་སྒོ་ཤིང་སྒོ་གསུམ་དང་། དེ་ཤིང་སྒོ་གསུམ། ཤིང་སྒོ་ཨེ། མ་རེད། སེམས་ལྷོད་ལྷོད་ཡིན་ད། སེམས་ལྷོད་ལྷོད། སྒོ་གསུམ་ལུས་ངག་ལུས་ངག་ཡིད་གསུམ་ཨེ། ཨོ་ལེ་དེ་གསུམ་རེད་བ། དེ། དཀར་གསུམ། དཀར་གསུམ་ཨེ། ཞོ་འོ་མ་ཀ་ར། ཞོ་འོ་མ་མར་གསུམ་རེད་བ། ཞོ་འོ་མ། ཨོ་ལེ་མངར་གསུམ་ཡ། བུ་རམ་ཀ་ར། ཀ་ར། ཨོ་ལེ། བུ་རམ་ཀ་ར། སྦྲང་རྩི་གསུམ། སྦྲང་རྩི་གསུམ་རེད་བ། ཡ་དུག་གསུམ། དུག་གསུམ་ཨེ། ཨོ་ལེ། དུག་གསུམ། དུག་གསུམ། ཡ་དུག་གསུམ་གཅིག་ག་རེ་རེད། དུག་གསུམ། ཡ་ཏོག་ཙམ་སེམས་ལྷོད་ལྷོད་བྱས། ཐད་གཏོང་ནང་ལོགས་ལ་ཅིག་འདྲི་རེད་བ། ཁོང་དྲི་བ་མང་པོ་བཏང་ཤག་ཡང་མི་གཅིག་ཁོག་པ་ནང་ཚང་མ་ཤོང་བསྡད་ཡ་ཡོད་མ་རེད་ལེ། ཡང་ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱག་རོགས་གནང་། དུག་གསུམ་དེ་ག་རེ་གསུམ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཁོང་རོགས་པ་ཅིག་རྒྱག་ཡིན་ན་འབྱོར་པ་ཡིན་ད། གཅིག་གཉིས་གསུམ། འོ་ལེ། ཡི་གེ་རྒྱབ་ཤོག་རེད་བ། ཨ་ནི་ཁོང་འདི་ལམ་སང་ལམ་སང་གཏོང་ཡོང་གི་རེད་བ། ཁྱེད་རྣམ་པ་ཚོས་ཇུས་འགོད་ཅིག་དང་སྙིང་མ་ཅིག་ཕྱི་མོ་དང་པོ་གཉིས་པ་གསུམ་པ་དོ་ཁུར་དེ་འདྲ་ཅིག་ལམ་སང་ཡིན་ཨ། ང་ཚོས་དེ་ནས་ལས་ཀ་མང་པོ་འགྲོ་ཡོང་གི་འདུག་བ། འོ་ལེ། ཇུས་འགོད་དེ་ཡག་པོ་ཅིག་སླེབས་རོགས་གྱིས། ཡ་ཁོང་རྣམ་པ་ཚོས་དེ་ཕལ་ཆེར་ཕལ་ཆེར་ལབ་ཤག་ཡ་དུག་གསུམ་ག་རེ་གསུམ་རེད། ཐད་གཏོང་ནང་མང་པོ་ཅིག་གིས་ཕལ་ཆེར་ལབ་ཤག་ད། འདོད་ཆགས་ཡིད། ཞེ་སྡང་། ཨོ་ལེ། གཏི་མུག་གསུམ་རེད་བ། ཡ་ཁོང་དཔེ་མི་སྲིད་ཡག་པོ་འདུག་བ། ཡ་ཨ་ནི་ཁོང་ལ་མུ་མཐུད་ནས་དྲི་བ་འདྲི་རེད་བ་ད་དུང་། འདྲི་རེད། ཡ་ད་འདྲི་ཟེར་ཏེ་ཁོང་གཤིས་ཀ་ཡག་པོ་ད་ལེ་དངོས་གནས་དྲང་གནས། ཡ་ད་ངས་ཁོང་ལས་སླ་བོ་མ་གཏོགས་དེ་འདྲ་དཀའ་པོ་འདྲི་གི་མ་རེད་ད། ཡ། སེན་མོ་མི་བདུན་ག་རེ་བདུན་རེད། ལོ་རྒྱུས་ཤེས་ཀྱི་རེད་བ། བཙན་པོ་གི་སེན་མོ་མི་བདུན། ག་འདྲ་ཟེར་ཏེ། ལོ་རྒྱུས་ཤེས། ལོ་རྒྱུས་མ་ཤེས་ན། ཨོ། ལོ་རྒྱུས་ཏོག་ཙམ་ཤེས་ཀྱི་ཡོད་ལ། ཨོ། ལོ་རྒྱུས་ཤེས་ཀྱི་ཡོད་ཟེར། ལོ་རྒྱུས་ནང་ལོགས་བཙན་པོ་རྒྱལ་རབས་ནང་ལོགས་ནས་སྲས་མོ་མི་བདུན་ཟེར་ཡ་ཅིག་ཡོད་རེད་བ། སྲས་མོ་མི་བདུན། སྲས་མོ་མི་བདུན། མི་བདུན་ཡོད་རེད་པས། ཨོ། མི་བདུན་ཐམ་པ་ཡོད་རེད། གཅིག་ང་མ་རེད། ང་ལས་མ་རེད་ཟེར་སོང་། གཅིག་སྦ་སྣང་གསལ་གྱི། ཡ། ད་ཏོག་ཙམ་བཀག་འགྲོ་ད་དེ་ཚོ་ཚང་མ། དེ་ཕར་ལབ་དང་རོ། མཁྱེན་ཤཱཀྱ། ཅི་སྟེ། དེ་རེད། ཨོ་ལེ། སྲས་མོ་མི་བདུན་ཏག་ཏག་འདུག་བ། ཡ། ད་ཁོང་འདི་ནས་ལས་སླ་བོ་ཅིག་འདྲ་ཡོང་ཨ། ལས་སླ་བོ་ག་འདྲ་འདྲ་གི་འདུག་ཟེར་ན། ད་དེ་ཡང་བཙན་པོ་སྐོར་ནས་མང་པོ་དྲིས་ན་ཁོང་ཁག་ཡོད་ས་མི་གདའ་ལེ། ཡ། དེང་རབས་ཅན་བཞི་ག་རེ་ག་རེ། དུས་རབས་བཞི་ཨེ། ཨོ་ལེ། དུས་རབས་བཞི་ཨེ། དེང་རབས་ཅན་བཞི། དེང་རབས་ཅན་བཞི་ཡོད་རེད་ལེ། དམག་དོན། ཚན་རིག་དམག་དོན་ཚན་རིག་ཞིང་ལས། ཞིང་ལས། བཟོ་ལས། བཟོ་ལས། ཨོ་ལེ། ད་དེ་ག་འདྲ་སེ་ལབ་རེད། དེ། ཨ་ཡ། དེ་ད་རྩེད་མོ་རེད་བ། ཨོ་ལེ། ཡ་ཡ། རྩེད་མོ། ལོ་མ་རེད་བ། ཡི་གེ་ཀློག་སྟངས་ཀྱི་གཅིག་བྱེད་ཀྱི་མི་རེད། ཁ་ཤས་ཧ་གོ་ཡ། ཨོ། དེ་རེད་དེ་རེད། དེ་ཁ་ཡོད་མ། 100%་ཁ་ཡོད་ཀྱི། ཆུང་ཆུང་ནས་དེ་ག་འདྲ་སེ་ལབ་རེད། ལྷ་སའི་སྐད་བྱས་བྱས་ཨ་ནི་ཡི་གེ་ནང་ལོགས་འདུག་བྱས་ཡོང་ར། ཁྱེད་རང་སྐད་འདུག་བྱས་ཁམས་པའི་སྐད་བྱས་ལབ་ར། ཁ་ཤས་ཡི་གེ་དེ་གས་ཁ་ཤས་དེ་ཆ་དེ་མེད་པའི་བཟོ་འདྲ་བྱས། དེ་རེད། བྱས་ཁ་ཤས་ཧ་གོ་ཡ་གོ་ཡི། ལགས་སོ་ལགས་སོ། ཨོ་ཡ། དེ་ཁ་ཡོད་མ། 100%་ཐམ་པ་ང་ནོར་འཁྲུལ་རེད། ཡ། རྒྱ་མཚོ་ཆེན་པོ་བཞི། རྒྱ་མཚོ་ཨེ། ཨོ་ལེ། རྒྱ་མཚོ་ཆེན་པོ་བཞི་ཐམ་པ་ཡོད་རེད་བ། མཚོ་ཆེན་བཞི་མ་ར། ཨོ། ཡ། དེ་མ་རེད། ཡ། མཚོ་ཆེན་བཞི་མ་ར། མཚོ་ཆེན་བཞི་མ་རེད། རྒྱ་མཚོ་བཞི་ཟེར་ནས་ད་འཛམ་བུ་གླིང་གི་སྤྱི་བཏང་མཚོ་ཆེན་བཞི་ཟེར་བོད་ནང་ལོགས་ཡོད་ར། རྒྱ་མཚོ་ཆེན་པོ་བཞི། རྒྱ་མཚོ་ཆེན་པོ་བཞི། མཚོ་ཆེན་བཞི་སྤོམ་ས་རེད་ད། ཞི་བདེ་རྒྱ་མཚོ་བཅས་ཀྱི། ཧིན་རྡུ་རྒྱ་མཚོ། དེ་ནས་ནུབ་རྒྱ་མཚོ། ཟངས་ཆེན། ས་མ་ར་རྒྱ་མཚོ་རེད་བ། ཡ། ད་ཁོང་འདི་ནས། ད་ཁོང་ད་དྲི་བ་གཉིས་འདྲི། དེ་ནས་ང་ཚོ་དེ་ཙམ་བྱས་རེད་བ། ཡང་མང་པོ་དྲིས་ནས་ཡོང་གི་མ་རེད། སྤྱིར་བཏང་ཁོང་དོ་དགོང་འདི་ནས་དྲི་བ་མང་པོ་དྲིས་ཡོད་རེད་བ། སེམས་གུ་ཡངས་པོ་འདུག་བ། དེ་ཡིན་དུས་ང་ཚོ་ཡིན་ན་དྲི་བ་དྲི་འདུག་ཅེས་དྲིས་རེད། ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཅིག་ག་ཡང་དེ་ལ་མུ་མཐུད་ནས་དྲིས་དང་། བུ་མོ་དེ་ལ་ཡག་པོ་འདུག་ཟེར་ནས་ལབ་གི་འདུག་ཨོ་ཡ། ཨ་ནི་ཁོང་ལ་དྲི་བ་རྗེས་མ་རྗེས་མ་གཅིག་འདྲི་རོགས། ཆུ་ཤིང་བསྟན་བཅོས་རྩོམ་པ་པོ་སུ་རེད། ཆུ་ཤིང་བསྟན་བཅོས་རྩོམ་པ་པོ། ཆུ་ཤིང་བསྟན་བཅོས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ཆུ་ཤིང་བསྟན་བཅོས། ཐད་གཏོང་ནང་གཅིག་འདྲི་ཡོང་ཨ་ངས། ཡ། ཁྱེད་རྣམ་པ་ཚོས་ཅིག་ལབ་རོགས་བྱེད། ཨོ་ལེ། གུང་ཐང་བསྟན་པའི་སྒྲོན་མེ་རེད་བ། ཁོང་གིས་ཕར་ལབ་དགོས་མི་འདུག་ཚུར་ལབ་ཡོང་། ད་དངོས་གནས་རིག་གནས་ཆེ་ཡ་ཟེར་འདྲ་མི་འདུག་བ། བཀའ་དྲིན་ཆེ་ཨ། རྗེས་མ་མཇལ་ཡོང་། དངོས་གནས་དཔེ་མི་སྲིད་ཡག་པོ་འདུག་མི་དེ།